རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་གོ་བའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཅིག་ཐོན་གྱི་པ་དེ་ཅི་རེད་ཟེར་བསམ་པ་དང་། ཨ་མི་རི་ཀ་གི་མངའ་སྡེ་གཅིག་ནང་ལོགས་ལ་ཧ་ཅང་གི་འཇིགས་སུ་རུང་བའི་གི་གནད་དོན་མང་པོ་ཅིག་དང་། ཡང་ནས་བསྐྱར་དུ་འབྱུང་བཞིན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གོ་འོག་ནས་དེ་རིང་ད། ཨ་མི་རི་ཀ་དམག་མི་གིས་མེ་མདའ་བརྒྱབ་ནས་ཡང་མི་གཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་མངའ་སྡེ་གི་ནང་ལོགས་ལ་ད་བསྐྱར་དུ་དམག་མི་གིས་མེ་མདའ་བརྒྱབ་ནས་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཌོ་ནལ་ཊམ་ཕ་གི་སྲིད་ཇུས། ཨ་ནི་ཡུལ་མི་གནས་སྤོ་བྱེད་མཁན་གྱི་ཐོག་ལ་དྲག་གནོན་བྱེད་ཀྱི་ཟེར་ཡ་ཅིག་རེད་བ། Immigration crackdown ལབ་ཡ། ད་འདི་གི་སྲིད་ཇུས་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ད་རེས་བྱུང་ས་དེ་འདྲ་ཡིན་ན། ད་དེ་འདྲ་གི་ཅིག་མི་སེར་ཡུལ་སྤོ་ཐོག་ལ་དྲག་གནོན་བྱེད་རྒྱུ་དེ་འདྲ་ཡིན་ན། ད་ད་ལྟ་ཤུགས་ཆེ་ཤོས་ཛ་དྲག་ཆེ་ཤོས་དེ་འདྲ་ཡིན་ན། ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདིའི་ནང་ལོགས་ལ་ཡིན་པའི་གི་བཤད་བསྡད་གི་མི་འདུག་དེ་ཙམ་པ་ད་དེ་ནང་ལོགས་ལ་ཡིན་ན་ནི་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་དབུས་གཞུང་གི་དམག་མི། ཡང་ན་མི་སེར་གནས་སྤོ་བྱེད་མཁན་གི་ཐོག་ལ་ད་ཆི་ཟེར་གི་རེད་སྟངས་འཛིན་བྱེད་མཁན་གི་དམག་མི་ཟེར་གི་རེད་བ། ICE ལབ་ཡ། ད་དེ་འདྲས་སྟོང་ཕྲག་མང་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནི་ཙམ་པ་ད། ད་ལྟ་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་རེས་ཀྱི་གནས་ཚུལ་བྱུང་བ་འདི་འདྲ་ཡིན་ན་མེ་མདའ་རྒྱག་ཡ་དེ། ཨ་ནི་འདི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་མི་ནི་ཡ་ཕོ་ལི་སི་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་ནང་ལོགས་ལ་དེ་སྔོན། ཨ་ནི་དེ་སྔོན་ཟེར་ན་ད། ཟླ་བ་འདི་གི་ཟླ་འགོ་2026་ལོ་ལ། ཨ་ནི་ཅིག་ཡང་ཁོ་རང་ཚོ་གི་དམག་མི་དེ་འདྲ་གིས་མེ་མདའ་བརྒྱབ་ནས་བུད་མེད་ཅིག་བསད་མི་སོང་། དེ་ཡིན་ཙང་བ་ད་ད་རེས་བསད་རྒྱུ་དེ་འདྲ་ཡིན་ན། ཐེངས་མ་གཉིས་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་བསད་མཁན་དེ་འདྲ་ཡིན་ན་གཅིག་པ་གཅིག་རྐྱང་ཁོ་རང་ཚོ་འདི་འདྲ་གི་ཐོག་ལ་དྲག་གནོན་བྱེད་མཁན་གྱི་དམག་དཔུང་ Federal Immigration Agent ལབ་འདུག་བ། འོ་དེ་འདྲ་གི་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་བ་ད་ད་ལྟ་ཡིན་ན། ཨ་མི་རི་ཀ་གི་དབུས་གཞུང་ནས་བཏང་བའི་གི་དམག་མི་འདི་ཚོ་དང་ཨ་ནི་ཁོ་རང་ཚོ་གི་མངའ་སྡེ་གི་དམག་མི་ཡ་མངའ་སྡེ་གི་མི་སེར་ཟེར་ན་མི་འདུག་ད་དེ་ཚོ་བར་ལ་ཧ་ཅང་ཧ་ཅང་གི་ད་ངོ་རྒོལ་ལས་འགུལ་རེད། ཕར་ཚུར་འགལ་ཟླ་ཤུགས་ཆེན་པོ་ཧ་ཅང་གི་ད་ད་ལྟ་གི་ས་ཆ་དེ་ཚོ་དམ་དྲག་ཆེན་པོ་འོག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་བ་ད་རེས་ཀྱི་བསད་རྒྱུ་དེ་འདྲ་ཡིན་ན་ད་ཟླ་བ་འདིའི་ནང་ལོགས་ནས་ཐེངས་མ་གཉིས་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་མ་ཟད་ད་རེས་བསད་རྒྱུ་དེ་འདྲ་ཡིན་ན། དཔེ་མི་སྲིད་ཀྱི་འཇིགས་སུ་རུང་བའི་དེ་འདྲ་གི་མེ་མདའ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་སྔོན་མ་བུད་མེད་བསད་པ་དེ་ལ་ཡིན་ན། དེ་འདྲ་དམག་མི་གཅིག་གིས་མེ་མདའ་གཅིག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་གི་མི་འདུག་ད་དེ་ལ་ཨ་ནི་ཅིག་རྙོག་གླེང་མང་པོ་ཅིག་ཆགས་བསྡད་པ་རེད། ཁོ་ཌོ་ནལ་ཊམ་སྲིད་གཞུང་གིས་ན་རྦད་དེ་དེ་འདྲའི་ཚུལ་བཤད་ནས། ཌོ་ནལ་ཊམ་ཁོ་རང་གིས་རྦད་དེ་བུད་མེད་དེ་སྨྱོ་ཚུལ་ཚུལ་འདྲ་ཅིག་འདུག་ཟེར་ཡ་གི། དཔེ་མི་སྲིད་ཀྱི་སྐད་ཆ་མདོག་ངན་དེ་འདྲ་བཤད་གི་འདུག་བ། ཁོ་མི་གི་ཚེ་སྲོག་ལ་རྩ་བ་ཉིད་རིན་ཐང་མེད་པའི་བཟོ་ལྟ་འདྲ་ཅིག་ད་དེ་དང་འབྲེལ་བའི་གི་གཞན་པ་དེ་ཚོ་གི་ཡིན་ན་ད་མཐའ་གཅིག་ཏུ་ཨ་ནི་ཅིག་ངོ་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་རེས་ཀྱི་བསད་རྒྱུ་འདི་འདྲ་ཡིན་ན། ད་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་བ། དེའི་ནང་ལོགས་ལྟ་འོང་དུས་ཙམ་པ་ཨ་ནི། དམག་མི་དེ་ཚོ་ཁོ་ད་ལྟ་བསད་རྒྱུ་དེ་ཕར་འབུད་རྒྱག་གཏོང་། དེ་འདྲའི་བྱས་ནས་ད་མཐའ་མ་དེ་ནི་མེ་མདའ་བརྒྱབ་ནས་བསད་བཞག་པའི་དེ་འདྲའི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་མེ་མདའ་གི་སྒྲ་ལ་ལྟ་བ་ཡིན་ན། ཕལ་ཆེར་མདེའུ་11་ཙམ་རྒྱག་གི་འདུག་བསམ་བསམ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་མི་གཅིག་ལ་མེ་མདའ་ཐེངས་མ་11་ཙམ་རྒྱག་ཟེར་དུས་ད་མདེའུ་11་འགྲོ་གི་ཡོད་རེད་བ། ཐེངས་མ་11། དེ་ཡིན་ཙམ་པ་ཧ་ལས་པ་གི་མང་པོ་འཇིགས་སུ་རུང་བའི་གི་དམར་གསོད་ད་གང་ལྟར་དེ་འདྲ་གི་ད་ག་རང་དེ་ནང་ལ་བསད་བཞག་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་སྐབས་དེ་དུས་ཡིན་ན། དམག་མི་གཅིག་འདྲ་མ་ཡིན་པ་དམག་མི་དཔེ་མང་པོ་གིས་རུབ་བརྒྱབ་ནས་མེ་མདའ་བརྒྱབ་ནས་བསད་བཞག་པའི་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་འཇིགས་སུ་རུང་བ་ད་དྲག་ཤོས་པ་གི་བྱ་སྤྱོད་བཟོ་ལྟ་འདྲ་ཅིག་མིན་གང་ཡང་མིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ། ད་ཁོ་རང་ཚོ་ཨ་མི་རི་ཀ་གི་ད་ཆི་ཟེར་གི་རོགས་ཀྱི། མི་སེར་སྤོ་ཡི་དང་དེ་འདྲ་གི་གནད་དོན་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ཡོད་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་པའི་ནི་དཀའ་ངལ་གང་ཡང་མི་བཟོ་མཁན་གི་མི་དེ་འདྲ་གི་ཐོག་ལ་ད་ཧ་ལས་པ་གི་དྲག་གནོན་དྲང་པོ་བྱས་ནས། དེ་ནི་ད་ལྟ་གི་བྱ་སྤྱོད་དེ་ཚོ་ཡིན་ན་དངོས་གནས་དྲང་གནས་གི་ཅིག་དྲག་ཤོས་པའི་གི་བྱེད་སྟངས་ཤུགས་ཆེན་པོ། རང་བཞིན་གྱི་ཚོགས་འདུ་ཞིག་ཡིན་ན་འགྲིག་པའི་བཟོ་དང་འདྲ་ཅིག་ད་གང་ལྟར་དེ་འདྲ་གི་རྣམ་པ་དྲང་མོ་ཅིག་ཐོན་བསྡད་པའི་གི་ཧ་ཅང་གི་ད་ལྟ་མི་སེར་གི་མི་ནེ་ཕོ་ལི་སི་ལབ་ཡ་དེ་ཚོ་ས་ཁུལ་དེ་ཚོ་དཔེ་མི་སྲིད་ཀྱི་དམ་དྲག་ཆེན་པོ་འཇིགས་སུ་རུང་བའི་གི་བཀག་སྡོམ་ཆེན་པོ་ཅིག་ལ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་དེ་ཤག་དེ་ནས་ དེ་དང་མཉམ་དུ་ལས་ནི་ད་མི་ཆེན་པོ་དེ་འདྲ་ཙམ་མ་ཟད་པའི་གི་ཕྲུ་གུ་ཆུང་ཆུང་དེ་འདྲ་ལོ་2་དང་3་བྱས་པའི་དེ་འདྲ་གི་ཉེན་རྟོག་པ་གི་ཅི་ཟེར་གི་རོགས་ཅིག་འཛིན་བཟུང་གི་འོག་ལས་བྱུང་བའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་གི་འདུག་བ། དེ་ནི་ཙམ་པ་ད་ཕི་ནང་ལ་ས་ཆ་ཕི་ནང་ལ་ཧ་ལས་པ་གི་དམ་དྲག་ཆེན་པོ། མི་དེ་ཚོ་གྱིས་ཕྱི་ལོགས་ཐོན་ཕོད་མེད་པའི་གི་གནས་སྟངས་དཔེ་མི་སྲིད་ཀྱི་ཛ་དྲག་གྲང་མོ་འདྲ་ཅིག་རེད་འདུག་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཡོད་ས་རེད། དེ་ནི་ད་ད་རེས་ཀྱི་བསད་པའི་འཇོན་མི་དེ་སུ་རེད་ཟེར་དུས་ཙམ་པ་ཁོ་རང་གི་མིང་ལ་ཨ་ལེག་སི་པྲེ་ཏི་ལབ་འདུག་ལོ་37་ཡིན་པ་དེ་འདྲ་བཤད་གི་འདུག་ཨ་ནི་ཁོ་རང་འདིར་ཤག་ཨ་མི་རི་ཀ་ནང་ལོགས་ཙམ་དམག་མི་བྱས་རྗེས་ཅན་དེ་ཚོ་ད་རྒན་ཡོལ་ཞུས་ཚར་བའི་སྐབས་སུ་ལ་ཁོ་རང་ཚོ་ལ་ད་ལྟ་རྟོག་བྱེད་མཁན་གྱི་དམིགས་བསལ་གྱི་སྨན་སྐྱོབ་པ་ཟེར་གི་རེད་བ། དེ་རེད་ཤག་ཁོ་རང་ལས་ཀ་ལས་ས་དེ་འདྲ་ཡིན་ན་VA ཧོ་སི་པི་ཊལ་ལབ་ནས་དེ་འདྲ་གི་སྨན་ཁང་ཅིག་ན་བྱེད་གི་འདུག VA ལབ་དུས་ཙམ་པ་ད་དམག་མི་བྱས་རྗེས་ཅན་དེ་ཚོ་ཆི་ཟེར་གི་རེད་གོ་ཅིག་རྒན་ཡོལ་ཞུས་ཚར་བའི་གི་རྗེས་ལ་ནི་དེ་ཚོ་ལ་ལྟ་རྟོག་བྱེད་མཁན་ཟེར་ཡ་ཅོར་ཝེ་ཊེ་རན་སི་ཨ་ཕེ་ཡར་སི་ལབ་ནས་དེ་འདྲ་གི་སྨན་ཁང་ཅིག་རེད་དེ་ཤག་ཨ་ནི་གསུམ་པ་དེ་འདྲ་ཡིན་ན་ཁོ་རང་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ད་མི་སེར་གནས་སྤོ་བྱེད་མཁན་གྱི་ཐོག་ལ་ཧ་ལས་པ་གི་དྲག་གནོན་དྲག་མོ་བྱས་རེད་བ། དེ་ལ་དཔེ་མི་སྲིད་ཀྱི་དགག་པ་རྒྱག་མཁན། མཐའ་གཅིག་ཏུ་ཨ་ནི་ཅིག་ངོ་རྒོལ་བྱེད་མཁན་གྱི་ད་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་དེ་འདྲ་བསད་ཚར་དུས་དེ་དང་འབྲེལ་བའི་གི་ད་ལྟ་ཨ་ནི་ཨ་མི་རི་ཀ་གི་ནང་སྲིད་བདེ་སྲུང་ཟེར་ན་འགྲིག་གི་མེད་འགྲོ། ཧོམ་ལེན་ཌི་སེ་ཀྲི་ཊ་རི་ལབ་ཡ་སྐྱེ་དམན་ཅིག་འདུག་བ། ཁྲི་སི་ཊི་ནིའུ་ལབ་ཡ་ཅིག་མོ་གི་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཨ་ནི་དམག་མི་དེ་ཚོ་གི་མེ་མདའ་རྒྱབ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་སོ་སོ་སྲུང་སྐྱོབ་བྱེད་ཡ་གི་མེ་མདའ་རྒྱབ་ཡ་རེད་ཟེར་ཡ་ཅིག་ཡོད་ར། ཌི་ཕེན་སིབ་ཤོཊ་ལབ་ནས། འདི་འདྲ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཨ་ནི་ད་ལྟ་མི་བསད་རྒྱག་འཇོག་དེ་གི་ཡིན་ན་དཔེ་མི་སྲིད་ཀྱི་ཚུལ་ལས། འཚེ་བ་ཆེན་པོ་གི་ཐོག་ནས་ཨ་ནི་ལན་སློག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་མོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་མོ་རང་གི་མངའ་སྡེ་གི་སྤྱི་ཁྱབ་དང་ཨ་ནི་གྲོང་ཁྱེར་གྱི་གཙོ་འཛིན་དེ་གཉིས་ཀ་ལ་ཨ་ནི་ཅིག་ཆི་ཟེར་གི་རེད་སྐྱོན་འཛུགས་འདྲ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདིའི་གི་མངའ་སྡེ་སྤྱི་ཁྱབ་གོ་ཝར་ནར་ལབ་ཡ་ཁོ་རང་གི་མིང་ལ་ཊིམ་ཝཱ་ཛི་ལབ་གི་འདུག་བ། འདིའི་གི་ལབ་ཡ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་སྐད་དུ་དེ་ཚོ་ཁོ་གི་ཚོ་འཚེ་བ་གི་ཐོག་ནས་ཅིག་བྱེད་ཡ་ཐབས་ཤེས་དེ་འདྲ་བྱེད་ཟེར་ན། ཨ་ནི་དེ་ནི་རྦད་དེ་སྐད་ཆ་གཞི་མེད་པ་མ་ཟད་པའི་གི་སྐྱག་རྫུན་རང་རེད་ཟེར་ནས་དེ་འདྲ་གི་ཕར་ལས་ཆི་ཟེར་གི་རེད་ཅིག་དགག་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ལྟ་མི་ནི་ཡ་ཕོ་ལི་སི་ལབ་ཡ་གྲོང་ཁྱེར་འདི་གི་གཙོ་འཛིན་མེ་ཡོར་ཁོ་རང་གི་མིང་ལ་ཇེ་ཁོབ་ཧྥ་རེ་ལབ་འདུག་བ། འདིའི་གི་སྐད་ཆ་ག་རེ་ལབ་འདུག་ཟེར་ཙམ་པ། ད་རེས་ཀྱི་ཨ་ནི་ཆི་ཟེར་གི་རེད་ཅིག་འཇིགས་སུ་རུང་བའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ད་ལྟ་ཁོ་རང་ཚོ་གི་མངའ་སྡེའི་ནང་ལོགས་ལ་ཨ་ནི་སྲིད་གཞུང་གི་དབུས་གཞུང་གི་ད་དམག་མི་གི་ཁོ་རང་ཚོ་གི་དམག་གི་ལས་འགུལ་ཅིག་ཡོད་རེད་བ། ཕེ་ཌེ་རལ་ཨོ་པེ་རེ་ཤན་ལབ་ཡ། འདི་ཡིན་ན་ཨ་ནི་ཅིག་ཕི་ནང་ནས་མི་མང་ལ་ལྟ་རྟོག་བྱེད་རྒྱུ་དེ་ཕར་བཞག་ཕེ། རྒྱལ་ཁབ་གཅིག་ནས་གཅིག་ལ་བཙན་འཛུལ་བྱས་པའི་གི་རྣམ་པ་ཤུགས་ཆེན་པོ་ཁོ་དྲག་གནོན་དང་གདུག་རྩུབ་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མི་འདུག་འདི་ག་དུས་མཇུག་སྒྲིལ་གི་རེད། འདི་གི་ཞབས་ཞུ་འདི་ངན་པ་འདི་ག་དུས་ཨ་ནི་ད་ལྟ་སྲིད་སྐྱོང་དེ་གི་ངོས་འཛིན་ཐུབ་གི་རེད་ཟེར་ནས་ཕི་ནང་གི་གནས་སྟངས་མཐོ་པོ་ཟེར་ཡ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ་མ་ཟད། ད་རེས་ཀྱི་ཞབས་ཞུ་འདི་འདྲ་ཡིན་ན་ཧ་ལས་པ་གི་ཐབས་ཆེ་བའི་གི་ཅིག་ད་ཞབས་ཞུ་ངན་པ་ཅིག་ཡིན་པའི་གི་དེ་འདྲ་གི་དགག་པ་རྒྱག་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ། དེ་ནང་ལ་རང་ལ་ཡོད་པའི་གི་དེའི་དེ་རིང་གི་ཞོགས་པ་ཟེར་རྒྱབ་པ་བཤད་གི་མི་འདུག་དེ་ཡིན་ཙམ་པ་དེ་ནང་རང་ལ་ཡོད་མཁན་གི་མིག་མཐོང་ལག་ཟིན་བྱེད་མཁན་གི་མི་དེ་འདྲ་ཅིག་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ག་རེ་ལབ་དགོས་རེད། ད་ད་ལྟ་ཡིན་ན་ཁོ་རང་ཚོ་གི་ས་ཁུལ་དེ་ནང་ལོགས་ལ་ཡིན་ན་དཔེ་མི་སྲིད་ཀྱི་དམ་དྲག་ཆེན་པོ་འཇིགས་སུ་རུང་བའི་གི་གནས་སྟངས། ཐ་ན་མི་ཕར་ཚུར་སྐད་ཆ་བཤད་པ་ཡིན་ན་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམ་དྲག་བྱེད་རྒྱུ། མི་མང་པོ་མཉམ་དུ་འཛོམས་ཀྱིས་བསྡད་པ་ཡིན་ན་དམ་དྲག་བྱེད་རྒྱུ། ཨ་ནི་ཅིག་རང་རང་སོ་སོ་ཁ་རོག་བསྡད་བསྡད་པ་ཡིན་ན་ཨ་ནི་ཁོ་རང་ཚོ་ཅིག་ཡོང་ནས་ཅིག་བསྙད་བཀོ་རྒྱུ་དང་དེ་འདྲ་བྱས་ནས། ད་མདོར་བསྡུས་པ་ཡིན་ན་ཧ་ལས་པ་གི་ཅིག་འགྲོ་འདུག་སྤྱོད་གསུམ་གི་དེ་འདྲ་ལ་ཐོབ་ཐང་རང་དབང་མེད་པའི་གི་ཧ་ལས་པ་གི་དམ་དྲག་ཆེན་པོ་ཡོད་པའི་ཟིག་དེ་འདྲའི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་ནི་ད་རེས་མི་བསད་རྒྱག་རྒྱུ་དེ་དང་འབྲེལ་བའི་ཐོག་ནས་སྐོར་སྐད་ཆ་ཅིག་བཤད་འདུག་ཟེར་ཙམ་པ། ད་ལྟ་གི་དམག་མི་དེ་ཚོ་ཨ་ནི་ཟ་ཁང་ཅིག་ནང་ལ་ཡར་འཛུལ་གྲབས་བྱེད་འདུག་དེ་ཨ་ནི་ཟ་ཁང་ནང་ལོགས་ལ་ཡར་གཏོང་རོགས་མ་བྱེད་དེ་འདྲ་བྱས་ཁོ་རང་ཚོ་གི་ད་ཟ་ཁང་ལ་ཡར་གྱི་སྒོ་རྡུང་རྒྱུ་དང་དེ་འདྲ་འདྲ་མང་པོ་བྱས་བསྡད་ཡིན་ས་རེད། དེ་འདྲའི་སྐབས་སུ་ལ་ཨ་ནི་ད་ལྟ་གི་མི་དེ་ཁོ་གི་ལག་པ་ནང་ལོགས་ལ་མཉེན་ཆས་དེ་འདྲ་ཅིག་ཡོད་ས་རེད། དེ་ཁོ་ཕབ་ལེན་བྱས་བསྡད་ཀྱི་ཡོད་ས་རེད་བ། པར་འདྲ་རྒྱབ་དེ་འདྲ་བརྙན་འདྲ་ལེན་བསྡད་དུས་ཨ་ནི་ད་དམག་མི་དེ་ཚོ་དེ་ནང་ཡོང་ནས་ཨ་ནི་ཁོ་དང་མཉམ་དུ་སྐད་ཆ་བཤད། ཨ་ནི་ཁོ་རང་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ལམ་སང་དམག་མི་དེ་ཚོ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་ཆགས་ནས་ཨ་ནི་ཁོ་རྦད་དེ་ཕར་མགོ་ལོག་ནས་མར་བཟུང་རྒྱུ་མར་མནན་རྒྱུ། དེ་འདྲ་བྱས་ནས་ཨ་ནི་ལམ་སང་ཨ་ནི་དེ་འདྲ་གི་དམག་མི་བརྒྱད་ཡོད་པ་བཤད་ཡོང་འདུག་ཨ་ནི་མེ་མདའ་བརྒྱབ་ནས་ད་ག་རང་བསད་བཞག་སོང་ཟེར་ནས་དེ་འདྲ་ཅིག་བཤད་ཡོང་འདུག་དེ་ཡིན་ཙམ་པ་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་ད་ལྟ་གི་མི་བསད་རྒྱག་རྒྱུ་དེ་གི་ཚུར་འཚེ་བ་བྱེད་རྒྱུ་བྱས་པའི་གི་དེ་འདྲ་གི་བཤད་བསྡད་རྒྱུ་དེ་ཚོ་ གཞི་རྩ་བ་ཉིད་ནས་མེད་པའི་གི་སྐད་ཆ་འདྲ་ཅིག་དེ་ས་གནས་ས་ཐོག་རང་གི་མིག་མཐོང་ལག་ཟིན་གི་མི་གི་སྐད་ཆ་བཤད་འཇོག་རེད། བརྙན་ཐུང་ནང་ལ་མཐོང་རྒྱུ་རེད། དེ་ཚོ་ལ་རྩ་བ་ཡིན་ན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རང་བཞིན་གི་ཆགས་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ད་ལྟ་ཨ་ནི་ཁོ་རང་ཚོ་སྲིད་གཞུང་གི་བཤད་རྒྱུ་དེ་འདྲ་ཡིན་ན་འཚེ་བ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཁོ་རང་ཚོ་གི་ནག་ཉེས་དེ་འགན་སྲུང་བྱེད་ཡ་གཅིག་དང་། གཉིས་པ་དེ་ནི་དེ་འདྲ་གི་དྲག་གནོན་དེ་མུ་མཐུད་ནས་འགྲོ་རྒྱུ་རེད་མ་གཏོགས་གཞན་པ་གང་ཡང་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ལྟ་ད་དམིགས་བསལ་གི་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལོ་ཡ་འདིའི་ནང་ལོགས་ནས་གྲོང་ཁྱེར་མི་ནི་ཡ་ཕོ་ལི་སི་ལོ་ཡ་འདིའི་ནང་ལོགས་ཧ་ཅང་གི་ད་ད་ལྟ་ཅི་ཟེར་གི་རེད་གོ་ཅིག་མི་སེར་གནས་སྤོ་གི་དྲག་གནོན་དང་འབྲེལ་བའི་ཐོག་ནས་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་འདི་འདྲ་དེ་འདྲ་འདྲའི་རྒྱ་ཤོག་གནས་ཚུལ་སང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།